ཟ་ཤེས་ཟེར་ན་ཟ་ཤེས་ཟེར་མ་རེད། ཨ་ད་ག་རེ་ཟེར་ལྟོ་ལོག་ཟེར་མ་རེད། དེ་དུས་ད་ལྟ་ན་ང་ཚོ་དེ་རང་གྲངས་ཅན་གྱི་ཚད་མ་ལ་དེ་ནས་དོན་དག་ལ་མངོན་སུམ་ཚད་མ་རྗེས་དཔག་ཚད་མ་སྒྲ་འཇུག་གི་ཚད་མ་ཚད་མ་གསུམ་གྱི་འདོད་པ་རེད། ད་འདི་ཚོ་དུས་གང་ལ་སྤྱིར་བཏང་ནས་གྲངས་ཅན་གྱི་ཤེས་བྱ་ལ་25་མ་གཅིག་གྲངས་བརྒྱབ་པའི་དུས་གང་ལ་ཚད་མ་དེ་ག་པར་འགྲོ་གི་ཡོད་མེད་དེ་ང་ཚོ་ཧ་གོ་མི་འདུག་ངེས་པ་དེ་དེ་རེད་པ། ཚད་མ་དེ་བདག་ཤེས་རིག་གཅིག་པུ་ཡིན་ཟེར་ན་ཅང་བདེ་པོ་ཡིན་མ་རེད། ན་བདག་དང་ཤེས་པ་དང་རིག་པ་གསུམ་དོན་གྱིས་འདོད་པ་རེད་བ། དེ་འདོད་པའི་རྒྱུ་མཚན་གྱིས་ཚད་མ་དེ་གཅིག་པུ་རེད་ཟེར་ན་ག་འདྲ་ཞིག་རེད་གི་ཡོད་ན་དེ་ཐུགས་བསམ་བཞེས་པ་གཅིག་རེད་ཤག་ད་དེ་འདྲས་མ་རེད་ཟེར་ན་ད་ག་པར་འགྲོ་དགོས། ཕྱི་ཚུལ་ན་འགྲོ་ས་ཡོད་མ་རེད། དེ་ཙམ་ངེས་ན་འགྲོ་ས་ཡོད་མ་རེད། དབང་པོ་11་ན་འགྲོ་ས་ཡོད་མ་རེད། ད་བསམ་བློ་བཏང་ན་དེ་ནས་རློམ་ཆེན་པོ་ཟེར་ད་དེ་གང་ལ་ང་ཚོ་བསམ་བློ་བཏང་ས་ཡོད་མ་རེད། འོ་དེ་ཡིན་དུས་དེ་དེ་ང་ཚོ་དེ་གར་ཚ་བ་ད་ཡང་ད་ནི་ཅིག་བྱས་ན་དེ་འདྲ་ཚད་མའི་དེ་ཁོ་ན་ཉིད་བསྡུས་པ་དང་དེ་ཚོའི་གྲངས་ཅན་གྱི་འདོད་པ་དང་དེ་ཚོའི་དོན་གྱི་དོན་གསལ་པོ་ཡོད་རེད། ད་དེ་མ་ཡིན་ན་ནི་གྲངས་ཅན་གྱི་ཤེས་བྱ་དེ་ལ་ཡང་ནི་25་གྲངས་མ་ངེས་པ་རེད། ད་ནི་ཚད་མ་དེ་25་པོ་གང་གང་མ་རེད་ཟེར་ཡང་འདོད་སྟངས་ཅིག་ཡོད་མེད་ཀྱི་དགོངས་བསམ་ཅིག་བཞེས་དགོས་འདུག་དེ་བསམ་བཏང་ད་འདོད་ས་གཉིས་མ་གཏོགས་མེད་སོང་དུས་རེད། ཡང་ན་རློམ་ཆེན་པོ་ཡང་ན་བདག་ཤེས་རིག་གཅིག་པུ། བདག་ཤེས་རིག་གཅིག་པུ་རེད་ཟེར་ལབ་ན་ནི། དེ་ནི་ག་འདྲ་འདྲ་ཆགས་ཀྱི་རེད། ད་གྲངས་ཅན་ལུགས་ལ་དེ་ནི་གང་ཟག་དང་ཚད་མ་དང་དོན་སྤྱི་གཅིག་པ་རེད་ཟེར། ཡང་ཚད་མ་དེ་ཁོ་རྟག་པ་རེད་འདུག་རེད་མི་འདུག་ཅེས་ས་ཡ་ཞིག་རེད་བ། བདག་ཤེས་རིག་གཅིག་པུ་རྟག་པ་རེད་ཟེར་གྱི་རེད་བ། ཚད་མ་རྟག་པ་རེད་ཟེར་ལབ་ཡ་ཡོད་མི་ཡོང་ན་གྲངས་ཅན་གྱི། འོ་དེ་རེད། ད་དེ་ཅིག་དོགས་སློང་འདྲ་པོ་རེད། ད་དེ་ཐུགས་བསམ་བཞེས་པ་གཅིག་རེད་ཤག་དེ་ནི་ད་རང་འདན་ཁྱུང་འདི་ལ་སོང་བ་ས་རྒྱང་འཕེན་འདི་ལ་མཐའ་གཅིག་ཏུ་དེ་ནི་རྗེས་དཔག་ཚད་མ་ཁྱོན་ནས་ཁས་ལེན་གྱི་མ་རེད་ཟེར། ད་ཅིའི་ཕྱིར་ན་རྒྱང་འཕེན་གྱི་རྗེས་དཔག་ཚད་མ་ཁས་ལེན་གྱི་མ་རེད་ཟེར་ལབ་པ་ཙམ་རེད་མ་གཏོགས་དེ་རྒྱང་འཕེན་ལ་རྗེས་དཔག་ཁས་ལེན་མཁན་གྱི་རྒྱག་དགོས་རེད། དེ་ལེའུ་བཞི་པ་ནས་ཐོན་ཡོང་གི་རེད། ཁས་ལེན་དགོས་པ་དེ། དོན་དག་ལེའུ་བཞི་པ་ནས་ཐར་ན་མ་ཐར་ན་ཁོས་གྲངས་ཅན་གྱི་ཤེས་པ་མངོན་ཤེས་ཡོད་མ་རེད་ཟེར་ཏེ་ཁོས་རིགས་པ་ཞིག་བཏང་གི་ཡོད་རེད་ད། ཡོད་མངོན་ཤེས་ཡོད་མ་རེད་ཟེར་རིགས་པ་བཏང་དུས་སྒང་ལ་དེ་ཡང་ཁོ་རང་རིགས་པའི་གྲུབ་ཆ་ཞིག་བཀོད་ནས་ཤེས་པ་མངོན་ཤེས་མེད་པར་གྲུབ་ཡོང་དུས་སྒང་ལ་ཕྱོགས་གཅིག་ནས་ཤེས་པ་མངོན་ཤེས་མེད་པ་གཅིག་གྲུབ། ཕྱོགས་གཅིག་ནས་རྗེས་དཔག་ཚད་མ་ཁྱོན་ནས་ཡོད་མ་རེད་ཟེར་ན་ད་དེ་ཡང་ག་པར་འགྲོ་རྒྱུ་ཧ་གོ་མ་རེད། ཁོ་རང་ཤེས་པ་མངོན་ཤེས་མེད་པར་གྲུབ་པའི་རིགས་པ་དེ་རིགས་པ་ཡང་དག་ཏུ་ཁས་ལེན་གྱི་རེད་ཁས་ལེན་གྱི་མ་རེད། ཤེས་པ་མངོན་ཤེས་མེད་པར་གྲུབ་པའི་རིགས་པ་དེ་རིགས་པ་ཡང་དག་ཏུ་ཁས་ལེན་ན་ད་དེ་ལ་བརྟེན་ནས་རྗེས་དཔག་གི་ཤེས་པ་ཁོ་རང་ཁས་ལེན་དགོས་ཀྱི་རེད་བ། ཚད་མ་ཞིག་སྐྱེ་བ། ཚད་མ་ཞིག་སྐྱེ་བ་ཁས་ལེན་ན་དེ་ཁོའི་མངོན་སུམ་ཚད་མ་རེད་ལབ་ཤེས་ཀྱི་རེད་བ་ད། འོ་དེ་རེད། ད་དེ་ཚོ་དེ་དག་ནི་ང་ཚོ་འདིར་ག་ས་དོགས་སློང་ཟེར་བ་ད་དོན་དག་ཐུགས་བསམ་ཡུལ་དུ་བཞག་དགོས་བསམ་གྱི་དེ་ནི་འདི་ཆགས་ཀྱི་འདུག་བསམ་བསམ་གྱི། འོ་འདི་ངས་ད་ལྟ་འདི་ཚོ་ཐུགས་རྗེ་ཆེ་ན་བསམ་སོང་།